གློ་ནད་ཊི་བིའི་སྨན་ཁབ་གསར་པ་M72AS ཀླད་ཀོར་1E་ཞེས་པ་དེས་གློ་ནད་ཊི་བིའི་ནད་པའི་མི་འབོར་ཕྱེད་ཀ་ཙམ་ལ་དྲག་སྐྱེད་བྱུང་ཡོད་པ་ནི། འཛམ་གླིང་ནང་གི་མི་ས་ཡ་མང་པོའི་ཚེ་སྲོག་སྐྱོབ་ཐུབ་པའི་ནུས་པ་ཡོད་པའི་སྐོར་སྨན་གྱི་ཐོག་ལ་ཆེད་ལས་ཉམས་ཞིབ་པས་གསུངས་ཡོད་པ་རེད། འདིའི་སྐོར་ནོར་བདེ་སྒྲོལ་མ་ལགས་དང་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་ལ་གཟིགས་རོགས་གནང་། གློ་བའི་ནད་གཞིའི་རྒྱལ་སྤྱིའི་ཚོགས་འདུའི་སྐབས་གློ་ནད་ཊི་བི་སྨན་བཅོས་ཀྱི་ཁབ་གསར་པ་དེའི་སྐོར་སྤྱི་ཟླ་10་པའི་ནང་རྒྱ་གར་གྱི་གྲོང་ཁྱེར་ཧའེ་དར་བཱད་ནང་སྐོང་ཚོགས་བྱས་པའི་Union World Conference on Lung Health སྐབས་ཡོངས་གྲགས་གནང་འདུག་ལ། སྨན་ཁབ་གསར་པ་དེ་ཡིས་དངོས་སུ་ཊི་བི་ནད་གཞི་ཡོད་མཁན་ཚོར་བཅོས་ཐབས་བྱས་ཡོད་པ་མ་ཟད། སྨན་ཁབ་གསར་པ་དེ་ཡིས་མིའི་ལུས་པོ་ནང་རང་བྱུང་གི་ན་ཚ་འགོག་ཐབས་ཀྱི་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད་འདུག་ད་ལྟ་ཡོངས་གྲགས་གནང་བའི་ཚོད་ལྟའི་ཊི་བི་སྨན་ཁབ་གསར་པ་དེ་ཡིས་ཊི་བི་ན་ཚ་ཡོད་མཁན་མི་འབོར་50%་ལྷག་སྐྱོབ་ཐུབ་ཀྱི་ཡོད་པ་ཉམས་ཞིབ་པ་ཚོས་བརྗོད་འདུག་མི་ས་ཡ་10་ཙམ་ལ་ལོ་རེར་གློ་ནད་ཊི་བི་ཕོག་གི་ཡོད་པའི་ཁྲོད་ནས་ས་ཡ་གཅིག་དང་ཕྱེད་ཀ་ཙམ་ཊི་བི་རྐྱེན་པས་འདས་གྲོངས་སུ་འགྲོ་གི་ཡོད་ཀྱང་། སྨན་ཁབ་གསར་པ་དེ་ཡིས་ནད་པ་ས་ཡ་མང་པོའི་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་པ་རེད་འདུག་མི་ག་འདྲས་ཅིག་བདམས་བཞག་ཟེར་བ་ན་ཊི་བི་གི་ནད་འབུ་དེ་ཡོད་རྒྱུ། ཊི་བི་ནད་པ་མིན་པ་ཡིན་ན་ཊི་བི་ནད་འབུ་ཡོད་རྒྱུ། ཨ་ནི་ཁོང་ཚོས་ལོ་3་མི་དེ་ཚོ་བརྟག་དཔྱད་བྱེད་དུས་ཙམ་པ་ཨ་ནི་སུ་ལ་ཊི་བི་ཆགས་འདུག་སུ་ལ་ཊི་བི་ན་ཚ་ཆགས་མི་འདུག་བརྟག་དཔྱད་བྱེད་དུས་ཙམ་པ་ད་མཐའ་མ་གི་ད་མདོར་བསྡུས་ནས་གྲུབ་འབྲས་དེ་ཞུས་པ་ཡིན་ན་ད་50%་ཊི་བི་ཁབ་དེ་གིས་ཕན་ཐོགས་ཀྱི་ཡོད་པ། སྔོན་འགོག་སྲུང་སྐྱོབ་སྤྲད་ཐུབ་ཀྱི་ཡོད་པ། སྔོན་འགོག་སྔོན་ནས་ཁོ་རང་བཀག་ཐུབ་ཀྱི་ཡོད་པ་དེ་འདྲའི་འདྲ་བོ་ཅིག་ད་གྲུབ་འབྲས་ཐོན་བསྡད་ཤག World Health Organization ཞེས་པའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་གློ་ནད་ཊི་བི་ཡི་སྨན་ཁབ་གསར་པ་དེ་ཡི་སྔོན་འགྲོའི་གྲུབ་འབྲས་རྣམས་གཟེངས་སུ་ཐོན་པ་བྱུང་ཡོད་པ་བརྗོད་འདུག་ལ། རྒྱལ་སྤྱིའི་འཕྲོད་བསྟེན་ཉམས་ཞིབ་པ་ཁག་ཅིག་གིས་གསུངས་ན། སྨན་ཁབ་གསར་པ་འདི་ནི་དེ་སྔོན་ནས་ཡོད་ཟིན་པའི་གློ་ནད་ཊི་བི་སྔོན་འགོག་གི་BCG སྨན་ཁབ་རྙིང་པ་དེ་ལས་གྲུབ་འབྲས་ཡག་ག་སོན་ཐུབ་ཡོད་པ་རེད་འདུག་ཊི་བི་ལ་ད་ལྟ་བར་དུ་སྔོན་འགོག་ཁབ་ཡག་པོ་ཅིག་ཡོད་མ་རེད་རོ། ད་ལྟ་BCG ལབ་ནས་ཅིག་ཡོད་ཡ་ཡོད་རེད། ཨ་རི་སྡེ་བ་ལ་ཡིན་ན་རྒྱབ་ཀྱི་མ་རེད། རྒྱ་གར་སྡེ་བ་ཡིན་ན། ཆུང་དུས་ནས་ང་ཚོས་BCG ཁབ་ཅིག་རྒྱག་བྱས། ད་འདི་ཡག་པོ་ཞེ་དྲག་བརྩི་གི་ཡོད་མ་རེད། ལོ་ཁ་ཤས་ཅིག་མ་གཏོགས་ད་ནི་ཊི་བི་ཁ་ཤས་ཅིག་མ་གཏོགས་བཀག་ཐུབ་ཀྱི་ཡོད་མ་རེད། ད་འདི་ཐེངས་མ་དང་པོ་ལོ་རྒྱུས་ནང་ལོགས་ལ་ཊི་བི་གི་སྔོན་འགོག་ཁབ་ཐེངས་མ་དང་པོ་ཅིག་རྩ་བའི་གློ་ནད་ཊི་བི་ནད་གཞི་ཕོག་མཁན་གྱི་གྲངས་འབོར་དེ་རྒྱལ་ཁབ་ནས་རྒྱལ་ཁབ་དང་ཁྱིམ་མཚེས་ནས་ཁྱིམ་མཚེས་བར་ལ་ཁྱད་པར་ཆེན་པོ་འགྲོ་གི་ཡོད་ཀྱང་། ནད་གཞི་འདི་སྤྱི་བཏང་མི་ཚོགས་མང་པོ་ཡོད་སའི་སྡོད་གནས་དང་ཁྱིམ་ཚང་། བཙོན་ཁང་སོགས་ཀྱི་ནང་ཁྱབ་གདལ་ལས་སླ་པོ་ཡོད་ལ། ཊི་བི་ན་ཚ་ཡོད་མཁན་གང་ཟག་དེ་ཡི་ནང་མི་དང་སྨན་ཁང་ནང་གི་སྨན་པ་དང་སྨན་ཞབས་ཚོ་ལ་ན་ཚ་དེ་འགོ་བར་ཉེན་ཁ་ཆེ་ཤོས་ཡོད་འདུག་རྩ་བའི་ཊི་བི་ནད་གཞི་ཕོག་མཁན་གྱི་མི་དེ་ལ་ཚ་བ་འབར་བ་དང་མཚན་མོར་རྔུལ་ནག་བརྒྱབ་པ། ལུས་པོའི་ལྗིད་ཚད་ཉུང་དུ་འགྲོ་བ། གློ་ཡི་ནང་ཁྲག་ཐོན་པ་སོགས་ཡོང་གི་ཡོད་པས། གལ་སྲིད་དུས་ཐོག་ལ་སྨན་བཅོས་བྱེད་མ་ཐུབ་ཚེ་ཚེ་སྲོག་ལ་ཡང་ཉེན་ཁ་ཡོད་པ་རེད་འདུག་ལོ་ལྔའི་གོང་ལ་ཊི་བི་ནད་གཞི་དེ་འཛམ་བུ་གླིང་ནང་གི་ཁྱབ་བདེ་བའི་ནད་གཞི་ཉེན་ཁ་ཆེ་ཤོས་དེ་ངོས་འཛིན་བྱས་འདུག་ད་ལྟ་ཊི་བི་སྨན་ཁབ་གསར་པ་དེ་འདས་པའི་ལོ་3་ཙམ་གྱི་རིང་ཚོད་ལྟའི་ཆེད་ཨ་ཧྥེ་རི་ཁའི་ནང་གི་ཁེན་ཡ་དང་ཛམ་བི་ཡ་བཅས་རྒྱལ་ཁབ་གཉིས་ཀྱི་ནང་མི་རྒན་པ་3500་ཙམ་ལ་བེད་སྤྱོད་བྱས་པའི་གྲུབ་འབྲས་ལ་བརྟེན་ནས། དེ་ཡི་ཁྲོད་ནས་མི་13་མ་གཏོགས་གཞན་ཚང་མ་གློ་ནད་ཊི་བི་སྔོན་འགོག་བྱེད་ཐུབ་ཡོད་པ་རེད་འདུག་སྨན་ཁབ་གསར་པ་དེ་དངོས་སུ་མི་མང་ཁྲོད་བེད་སྤྱོད་བྱེད་ཐུབ་པའི་ཆོག་མཆན་ལག་འཛིན་མ་ཐོབ་གོང་། ད་དུང་ཡང་ཚོད་ལྟའི་རིམ་པ་ཁག་ཅིག་བྱེད་དགོས་ཀྱི་འདུག་ལ། གལ་སྲིད་ཚོད་ལྟ་ཆ་ཚང་ལེགས་གྲུབ་བྱུང་བ་ཡིན་ན། ཕྱི་ལོ་2028་ནང་ཚུན་སྨན་ཁབ་གསར་པ་དེ་མི་མང་གིས་བེད་སྤྱོད་བྱེད་ཐུབ་ཀྱི་འདུག་ཊི་བི་ནད་གཞི་མང་ཤོས་ཡོད་མཁན་གྱི་རྒྱལ་ཁབ་ནི་རྒྱ་གར་ཡིན་འདུག་ལ། དེ་ནས་རྒྱ་ནག་དང་ཨིན་ཌོ་ནེ་ཤི་ཡ། ཧྥི་ལི་པིན་སི། ཕ་ཀི་སི་ཐན། ནའི་ཇེ་རི་ཡ། བང་ལ་དེཤ། ལྷོ་ཨ་ཧྥེ་རི་ཀ་རེད་འདུག་རྒྱ་གར་ནང་ཆ་མཚོན་ན་ལོ་རེར་ཊི་བི་ནད་གཞི་ཡོད་མཁན་གྱི་མི་འབོར་ས་ཡ་3་ཙམ་ཐོན་གྱི་འདུག་ལ། དེ་ཡི་ཁྲོད་ནས་ནད་པ་འབུམ་བཞི་འདས་གྲོངས་སུ་འགྲོ་གི་ཡོད་པ་དང་། རྒྱ་གར་གཞུང་ལ་ལོ་རེར་ཨ་སྒོར་ཐེར་འབུམ་24་ཙམ་འགྲོ་གྲོན་འགྲོ་གི་ཡོད་པ་རེད་འདུག་ཕྱི་ལོ་1959་ལོར་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་རྗེས། བོད་མི་མང་པོ་ཞིག་ཊི་བི་ནད་གཞིའི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་དང་། ད་ཆ་མི་ལོ་60་ཕྱིན་ཡོད་ན་ཡང་། ནད་གཞི་དེ་རྩ་བ་ནས་མེད་པ་ཆགས་མེད་པ་རེད། ཊི་བི་མི་འབོར་ནང་ལ་བརྒྱ་ཆ་མང་ལོས་དེ་ལྟ་ན། ང་ཚོའི་རྒྱ་གར་གྱི་མི་འབོར་ནང་ལོགས་ལ་བོད་པའི་བཙན་བྱོལ་མི་འབོར་ནང་ལོགས་ལྡབ་གསུམ་ནས་དྲུག་བར་ལ་རྦད་མང་ང་ཡོད་པ་འདྲ་ཅིག་གྲངས་ཐོ་ནང་ལ་ཐེབས་བསྡད་ཡོད་རེད། སོ་སྤྱིར་བཏང་ནས་ཊི་བི་ང་ཚོ་གི་ག་ལབ་དགོས་རེད། གོ་རྟོགས་ཡར་རྒྱས་ཕྱིན་བྱས་ཊི་བི་གྲངས་ཐོ་ཉུང་རུ་འགྲོ་ཡོད་རེད་དེ། ཨ་ནི་སྤྱི་ཚོགས་འཕྲོད་བསྟེན་ཅིག་ད་སྤྱི་ཚོགས་འཕྲོད་བསྟེན་གྱི་དཀའ་ངལ་ཅིག་ད་ལྟའི་རེད་བྱས་ནས་གསལ་པོ་ཞུ་ཡ་ཡིན། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་བདེ་ལེགས་སྨན་ཁང་། དེ་བཞིན་ཨ་རིའི་John Hopkins Medicine གསུམ་མཉམ་འབྲེལ་གྱིས་Zero TB འམ་བཙན་བྱོལ་བོད་མིའི་བྱང་ཕྱོགས་ཀྱི་སྤྱི་ཚོགས་ནང་གློ་ནད་གཙང་སེལ་གྱི་ལས་གཞི་ཞིག་ཕྱི་ལོ་2017་ལོ་ནས་འགོ་བཙུགས་གནང་ཡོད་ལ། བོད་མིའི་སྤྱི་ཚོགས་ཁྲོད་ཊི་བི་སྔོན་འགོག་དང་ན་ཚ་དེ་རྩ་མེད་བཟོ་རྒྱུའི་གོ་རྟོགས་ལས་འགུལ་མང་དག་ཞིག་སྤེལ་མུས་རེད་འདུག